སྐྱབས་མགོན་ཆེན་པོ་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལན་མང་ག་བོ་བི་མཆོག་དང་མཇལ་མོལ་གནང་ཡོད་པ་རེད། ད་རེས་ཁོ་རང་ཚོ་རྒྱ་གར་ལ་ཕེབས་ནས་ཡིན་གཅིག་མིན་གཅིག་ད་ལྟ་ཕ་གིར་ང་ཚོ་ལྡི་ལི་ལ་Nobel Peace Laureate ད་ལྟ་རྒྱ་གར་ཅིག་ཡོད་རེད། དེ་ལ་ཁོ་རང་ཚོགས་འདུ་ཅིག་འཚོགས་ནས་ཁོ་རང་ཡིན་གཅིག་མིན་གཅིག་དེ་རྒྱལ་བ་རིན་པོ་ཆེ་མཇལ་དགོས་ཡོད་ཟེར་ནས་ཁ་སང་མར་ལྡི་ལི་ནས་མར་ཧུབ་ལི་ཕེབས། ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་མཇལ། དེ་ནས་ད་རེས་དགོང་དག་ཕར་ལོག་ཕེབས་རེད་ཤག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ལོ་2026ཟླ་བ་དང་པོའི་ཚེས་པ་23ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭའི་ནང་། དེ་སྔ་ཕྱི་ལོ་2011ལོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་ལི་མ་ག་བོ་བི་མཆོག་དང་མཇལ་འཕྲད་གནང་རྗེས། སྐབས་དེའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྕམ་སྐུ་ཁོང་དང་ཁོང་གི་ཕྱག་རོགས་རྣམ་པ་གཉིས་ལ་ཡང་ཨ་ནི་སེམས་པ་བཟང་པོ་དང་བྱམས་པ་བརྩེ་བ་དེ་ཚོ་ཡིན་པ་ཡིན་ན་འགྲོ་བ་སྤྱིའི་བདེ་དོན་གྱི་ཆེད་དུ་ཡང་མེད་ཐབས་མེད་པ་ཞིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་དེ་སྔ་བོད་ནང་ཡིན་པ་ཡིན་ན་དབུལ་ཕྱུག་གི་བར་ཁྱད་དེ་ཙམ་མེད་མོད། ཡིན་ན་ཡང་དེང་སང་གི་སྤྱི་ཚོགས་ནང་དབུལ་ཕྱུག་དོ་མི་སྙོམས་པའི་དཀའ་ངལ་མང་པོ་ཞིག་མཐོང་དུས་མི་སྐྱིད་པ་ངང་གིས་ཡོང་བཞིན་འདུག་པས། ཨ་ནི་གང་ཉིད་ཀྱིས་ཀྱང་དུས་དང་རྣམ་པ་ཀུན་ཏུ་འགྲོ་བ་མི་ཚང་མ་འདྲ་མཉམ་ཞིག་ཡོང་བའི་སྨོན་ལམ་འདེབས་བཞིན་ཡོད་ཅེས་བཀའ་སྩལ་གནང་བཞག་ད་འཛམ་བུ་གླིང་ཁ་དབུལ་ཕྱུག་ཁྱད་པར་ཞེ་པོ་ཅིག་འདུག་ད་དེ་དཔེ་སེམས་སྐྱོ་པོ་རེད། His Holiness sees a great problem in this world is the gap between the rich and poor, and this is a source of problems that we are seeing now. ད་ལམ་ག་ར་ཕ་ཡུལ་ལ་ཡོད་དུས་ཙམ་ནས་དབུལ་ཕྱུག་གཅིག་པ་རུ་ཞིག་རེད། Of course, when His Holiness was back in Tibet at that time, there was less inequality in the world. It was a little bit better at that time. So then I saw the gap, rich and poor. I really feel sorry. མ་ཟད་ད་ཀུན་ལ་ཡང་ཞི་བདེ་དགོས་པ་དངོས་ཡོད་ཡིན་མོད། ཡིན་ན་ཡང་ད་མཚོན་ཆ་ཐོག་ནས་ཞི་བདེ་མི་འོང་བ་ཡིན་པས། ཨ་ནི་ཞི་བདེ་ངོ་མ་དེ་ཡིན་པས་ན་གོ་མཚོན་བཟུང་ནས་མ་ཡིན་པ་སེམས་གཏིང་ནས་བསྐྲུན་དགོས་པ་ཡིན་པ་སོགས་ཀྱི་བཀའ་སློབ་དེ་འདྲ་སྩལ་གནང་བཞག Everybody want peace with weapon. No peace. So peace must develop here and without weapon. དེ་དང་དུས་མཚུངས་ལྕམ་སྐུ་ལི་མ་ག་བུ་བི་མཆོག་ནས་གསུངས་པའི་ནང་ལོགས་ལ་ཡང་། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་མ་ཐག་པ་ནང་བཞིན་བྱམས་པ་དང་བརྩེ་བ་དེ་དག་ད་ལྟའི་དུས་ཚོད་འདི་ལ་ཡང་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་པ་གསུངས་གནང་བཞག་ལ། མ་ཟད་མི་ལ་ཡང་བྱམས་བརྩེའི་བསམ་བློ་མེད་ན་ཨ་ནི་དབུལ་ཕྱུག་དེ་དོ་སྙོམས་པ་ཞིག་བཟོ་ཤེས་ཐབས་མེད་པ་ཡིན་དུས། ཨ་ནི་དུས་ཚོད་ཇི་ཙམ་འགོར་མིན་ལ་མ་ལྟོས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་དག་མ་འོངས་པའི་འཛམ་གླིང་འདིའི་ནང་ལོགས་ལ་ཡང་གང་ཐུབ་ཀྱིས་སྐུལ་མ་བྱེད་ཡག་དང་ལག་བསྟར་དོན་འཁྱོལ་ཡོང་ཡག་ལ་ཡང་འབད་བརྩོན་བྱེད་དགོས་ཡག་ཁོང་རང་ཉིད་ལ་ཡང་འཁྲི་བའི་འོས་འགན་ཞིག་ཆེན་པོ་ཞིག་མཐོང་གི་འདུག་ཅེས་གསུངས་གནང་སོང་། I feel like there is a huge pressure now on me to help to push that message of compassion further. So this is a emotional moment, a reflective moment, but it's also a moment that makes me to feel like there's a lot of weight, not just on my shoulder, but on the shoulder of all of those younger people that have been named Nobel Peace Prize laureates. Yes. མ་ཟད་ད་རེས་ཀྱི་མཇལ་འཕྲད་འདི་ལྟ་བུ་ཆ་བཞག་པ་ཡིན་ན་དགའ་སྐྱོའི་དུས་ཚོད་ཅིག་དང་དྲན་གསོ་འོས་པ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ལ། དེ་ལས་ཀྱང་ད་རེས་ཀྱི་དམིགས་བསལ་དུས་ཚོད་འདིའི་ཐོག་ནས་ཁོང་རང་ཉིད་ཀྱི་ཕྲག་ཐོག་ཏུ་འོས་འགན་ཆེན་པོ་ཞིག་བབས་པའི་ཚོར་སྣང་ཞིག་བྱུང་ལ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གཞོན་རབས་ཚང་མའི་ཕྲག་ཐོག་ཏུ་དེ་ལས་ལྕི་བའི་གི་འོས་འགན་རེ་བབས་པའི་ཚོར་སྣང་ཤུགས་ཆེ་བྱུང་བ་སོགས་གསུངས་གནང་བཞག་གཞི་རྩའི་ལྕམ་སྐུ་ལི་མ་ག་བོ་བི་ཁོང་རང་ཆ་བཞག་པ་ཡིན་ན་ཨ་ཧྥེ་རི་ཁའི་ལུང་པ་ལི་བི་རི་ཡ་ཞེས་པའི་ནང་ལ་སྐུ་འཁྲུངས་བྱས་ན། ཁོང་ནི་ཡུལ་ལུང་དེའི་ནང་བྱུང་བའི་སྡེ་གཟར་ཆེན་པོ་གཉིས་ཀྱི་དུས་སྐབས་འདི་འདྲའི་ཞིག་གི་སྐབས་ལ་ཡང་བྱུང་བའི་བུད་མེད་ཅིག་ཡིན་པ་དང་། ཨ་ནི་སྡེ་གཟར་ཆེན་པོ་དེ་དག་ནང་ལོགས་ལ་ཡང་དམིགས་བསལ་ནང་མི་བུ་ཕྲུག་རེད། བུད་མེད་རེད། ཨ་ནི་བྱིས་པས་ཀྱིས་མྱངས་པའི་དངོས་བྱུང་དཀའ་ངལ་དེ་དག་མིག་མཐོང་ལག་ཟིན་བྱུང་ཡོད་ཅིང་། ཨ་ནི་བརྒྱུད་རིམ་དེ་དག་ཁྲོད་ན་ཁོ་མོས་བུད་མེད་ཀྱི་བདེ་འཇགས་རེད། བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཡང་འཚེ་བ་མེད་པའི་ཐོག་ནས་འཐབ་རྩོད་ཡུན་རིང་གནང་། དེ་འབྲེལ་གྱི་ཐོག་ནས་ཞི་བདེ་དང་མཛའ་མཐུན་མཉམ་གནས་ཀྱི་ཆེད་དུ་ཕྱག་ལས་གནང་བ་ལ་ཡང་ངོས་འཛིན་གྱི་ཐོག་ནས་2011གི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་འདུག་ལ། ད་རེས་ཀྱང་ལྕམ་སྐུ་ཁོང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཚོགས་འདུ་ཞིག་གི་ཆེད་དུ་ཕེབས་པ་དང་བསྟུན། རྒྱ་གར་ལྷོ་ཕྱོགས་མོན་གྷོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་བཅར་གྱི་ཆེད་དུ་ཕེབས་གནང་བ་ཞིག་ཆགས་བསྡད་ཤག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།